ཨོ་ཚང་མ་བཀྲ་ཤིས་བདེ་ལེགས། ད་སང་ཉིན་གནངས་ཉིན་ལོ་གསར་ར། ད་ལོ་གསར་གྱི་སྔོན་ལ་ཡང་ཧ་གོ་ཡ། ནང་གི་ཉོ་ཆ་རྒྱག་ད། མཆོད་གཤོམ་ལ་སྡེར་ཁ་གི་ཉོ་ཆ་རྒྱག་ད། ད་ཡོད་ར་ཡང་ནང་ལ་མི་སླེབས་དུས་མགྲོན་པོ་ལ་ཆུ་གྲང་མོ་པ་ལའི་བྱེད་དགོས་རེད། ཨ་རག་སྤྲད་དགོས་རེད། ཆང་སྤྲད་དགོས་རེད། ད་ལོ་གསར་དེ་ལས་ཀ་འདུག་ཡང་ས་ཁ་ས་ནི་ཁྱེད་རང་ཚོ་ཧ་གོ་གི་རེད། ཉོ་མང་པོ་ཅིག་བི་ཌིའོ་བཟོ་ཡ་རག་མ་སོང་དམིགས་བསལ་གྱི་ཨ། ཁ་ཅིག་ན་ན་ཁ་ས་ནི་ང་རང་ནང་གི་ད་མཆོད་རྟེན་ག་ཅིག་ལས་ཀ་དེ་ཚར་དེ་བྱས་ནང་ག་ཅིག་ལས་ཀ་དེ་བྱས་ནས་ཨ་ནི་ཕྱི་ལོགས་འགྲོ་ཡ་རག་མ་སོང་དེ་འདྲ་གི་ཨ། དམིགས་བསལ་གྱི་ད་ང་རང་ཚོ་གཞིས་ཆགས་ག་ཅིག་ནང་ལོགས་ལ། ད་དེ་རིང་ང་ག་པར་སླེབས་ལབ་ན་ད། ད་ལྟ་ང་ཚོ་ནང་གི་ད་མཆོད་རྟེན་བཞེངས་རྒྱུ་ཞུ་བ། དེ་ལ་ད་ད་ལྟ་ངའི་སྤུན་ཀྱག་བུ་མོ་གི་མཆོད་ཀོང་རྒྱ་མཆོད་108་གཅིག་བྱས་ཨ་ནི་མཆོད་ཀོང་ཆེན་པོ་ཅིག་ཉོས་ཡོད་རེད། ད་འདི་ལ་ད་དེ་མ་ཏིང་དང་སྣུམ་ཚོ་ཉོ་ར་ཡ། ད་ལྟ་འོ་དེ་ཉོ་ག་སླེབས་ཡིན། འདི་ག་པར་སླེབས་ལབ་ན་ང་རང་ཚོ་ད་ལྟ་གཞིས་ཆགས་ཀྱི་མཉམ་འབྲེལ་ཚོང་ཁང་ཡོད་ར། མཉམ་འབྲེལ་ཚོང་ཁང་སླེབས་ཡོད། སྤྱིར་བཏང་ནི་ད་ལོ་གསར་སླེབས་དུས་ག་ལ་མཉམ་འབྲེལ་ཚོང་ཁང་ལ་ད་ང་རང་ཚོ་གི་ད་ལོ་གསར་ལ་དགོས་པའི་དེ་ཅ་ལག་པུ་ར་ད་མཉམ་འབྲེལ་ཚོང་ཁང་གི་དེ་ཕབ་དགོས་རེད། ཅ་ལག་ཡོད། ཨ་ནི་འདི་ནང་བཞིན་གྱི་ང་ཚོ་གཞིས་ཆགས་ཀྱི་ད་མི་འདི་ཚོ་གི་ཚང་མ་མཉམ་འབྲེལ་ཚོང་ཁང་ལ་ཅ་ལག་འདུག་སེ་ཉོ་ག་སླེབས་དགོས་རེད། ད་ཁྱེད་རང་ཚོ་ལ་ག་རེ་དགོས་ན་ཡོད་རེད། ད་ཨ་མ་གི་དེ་ཡང་སྙིང་རྗེ་མོ་འདུག་བས། བཀྲ་ཤིས་རྟགས་བརྒྱད་རེད་ད། ག་ནས་སྙིང་རྗེ་མོ་འདུག་འོ་འདི་བྱས་ནས་ད་ང་ཚོ་ད་ཡོད་ར་སྡེར་ཁ་ལ་སྒྲིག་ཡ་བྱི་རིལ་བིས་ཀུད་ཀ་ཇུ་ག་རེ་ད་ག་ལ་ར་ཁམ་བུ་ཨ་ནི། བྱི་རིལ་ད་ཅོག་ལེ་ཊ་ད་ར་མ་འདྲ་དགོས་དང་ཡང་དེ་ཚོ་ཚང་མ་དེ་མཉམ་འབྲེལ་དེ་ལ་ཡོད་རེད། ད་པར་ཏ་ཡིན་ནའི་རེད། གོ་ཡོ་ཡིན་ནའི་རེད། ཤམ་པུ་ཡིན་ནའི་རེད། ལྕགས་དར་ཡིན་ནའི་རེད། སྙིང་ཁུ་ཤུབས་ཡིན་ནའི་རེད། ཨ་མ་མ་ད་སྣ་སྣ་ཚོགས་པུ་ར་དེ་ན་འཛོམས་ཤག་ཨ་ནི་ཇ་བཏུང་ཡང་ཀབ་རྫིག་པོ་རྫིག་པོ། ཐ་ལིང་ཡང་སྙིང་རྗེ་མོ་རྗེ་མོ། ཇ་དམ་སྙིང་རྗེ་མོ་རྗེ་མོ། ཚང་མ་འདུག་ཡ། ང་འོ་དེ་ད་ལྟ་ང་མཉམ་འབྲེལ་ཚོང་ཁང་སླེབས་བསྡད་ཡོད། ཁྱེད་རང་ཚོ་ངའི་མཉམ་འབྲེལ་ཚོང་ཁང་དེ་འདུག་བྱས་ནས་ངས་ཁྱེད་རང་ཚོ་ལ་ག་ལེ་ག་ལེ་བྱས་ནས་ངས་གི་འདུག་སྟོན་དགོས་ར། ད་དེ་ང་ཚོ་དེ་ཀེམ་གསུམ་པ་གི་དགོན་པ་འགྲོ་ས་གེ་ཊི་དེ་རེད། ཡང་དེ་ད་ང་ཚོ་མཉམ་འབྲེལ་ཚོང་ཁང་དེ་ད་འདི་འདིར་ད་བ་ཁྱེད་རང་ཚོ་ཇོ་མ་ཡང་གཞིས་ཆགས་དོ་རྐྱང་པ་སླེབས་ན་ཀེམ་གསུམ་པ་དེ་ལ་ད་ལྟ་དེ་གནས་ཚང་ཡག་ས་ཡོད་རེད། ད་དེ་རུམ་ཡོད་རེད། གཞིས་ཆགས་དོ་སླེབས་ན་ཨ་ནི་ད་ལྟ་ཀེམ་དང་པོ་ལ་བང་ལ་ལ་ཡོད་རེད་ར། ད་དེ་ང་ཚོ་ཀེམ་གསུམ་པ་ག་ཅིག་དེ་རེད། དེ་བ་དེ་ལ་ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་སྨན་ཁང་ཡོད་རེད། ད་འདིར་དེ་ང་ཚོ་མཉམ་འབྲེལ་ཚོང་ཁང་། ཡང་དེ་སྔོན་མ་ང་ཚོ་བཟོ་གྲྭ་རྙིང་པ་ད། འདི་བསྡད་ཁང་པ་བཟོ་གྲྭ་ཁང་པ་འདི་ཚུར་བསྡད་དེ་ལས་ཀ་བྱེད་མང་པོ་བསྡད་ས་རེད། ང་བཟོ་གྲྭ་འདི་ནང་ལ། ད་འདི་ཡང་རང་ཚོ་མཉམ་འབྲེལ་ཚོང་ཁང་དེ་བཟོ་གྲྭ་རྙིང་པ། ཕ་གི་བཟོ་གྲྭ་གི་ལས་ཁུངས་ཕ་གི་རེད། ད་བཟོ་གྲྭ་འདི་མེད་པ་ཆགས་ར། ད་མཉམ་འབྲེལ་ཚོང་ཁང་རེད་དེ། འོ་འདུག་སེ་རེད་ད་དེ། ད་ད་རིང་མཉམ་འབྲེལ་ཚོང་ཁང་ལ་ལོ་གསར་གྱི་ཉོ་ཆ་འདི་རྒྱག་ག་སླེབས་པ། སེལ་སེལ་ལ་ནི་ཞུ་ཁྲིད་འདུག་ད་དེ། ཨོའི་བེ་བི་ཨ་ཡ་ཞིག་དེ་བེ་བི། ཨ་མ་ཡག་ག་ལ་ཤེས་པའི་འོ་ཁྲིད་དེ་ཡིན་ད། པའི་འོ་གུཌ། གུཌ། གུཌ་རེད་ད་གུཌ། ད་ང་ད་ལྟ་ང་རང་གི་ད་ལྟ་ཉོས་དེ་ག་རེ། ངས་མཆོད་མེ་རྒྱ་མཆོད་ཆེན་པོ་དེ་ག་ཅིག་སྣུམ་དེ་ཉོས་ཡིན། ཨ་འདི། ཁ་ད་ངས་རྡ་རམ་ས་ལ་ལ་སོགས་དེ་ཀོ་ལི་གར་གྱི་དེ་སི་ཝིན་དེ། དེ་ལས་གཞིས་ཆགས་ལ་སླེབས། ཡང་ང་ཚོ་གཞིས་ཆགས་ཀྱི་སོ་ནམ་སི་ཝིན་དེ་ཞིམ་པོ་ཡོད་རེད་ར། དེར་ག་དེ་མར་ཉོས་སོ། སི་ཝིན་སྣ་ཁ་ཁ་ཤས་ཉོས་ཡིན། སྣུམ་དེ་ཉོས་སོ་ཡ། ད་དེ་ནས་འདུག་སྟེ་རེད། ད་ག་རེ་དགོས་རེད་ང་ཚོ་ལ། ད་ནང་ལ་ཡང་མགྲོན་པོ་སླེབས་དུས་ག་གྲང་མོ་ཉོ་དགོས་ར། གྲང་མོ་ན་གྲང་མོ་དེ་པུ་ར་དེ་ངོ་ཅི་འདུག་སོ་སོ་གྲང་མོ་ག་རེ་ཉོ་གི་ནས་ཡོ། དེ། མོན་སི་ཊར་ནས་ཅི་རེཌ་བུལ་ནས་ཚང་མ་ཡོད་རེད། ད་ག་ཅི་མི་ཅི་བ་ཛར་ལ་བརྩིས་ན་དེ་དེ་སྐྱེ་རེད། འདི་ཅ་ལག་འདི་པུ་ར་ད་ནང་གི་ད་དེ་ཆུ་ག་ཅི་ཀ་ལ་ད་དེ་འདི་ག་ཅི་རེད་ཤག་འདི་བ་དེ་ཨི་ལེག་ཊི་རི་ཤན་གློག་ག་ཅི་བྱས། འདི་བ་དེ་ཨ་ནི་ནང་ལ་རྩིས་དང་ད་པེན་ད་དེ་ཚོ་རེད་ཤག་ཨ་ནི་སྒང་ལ་དེ་བ་ཀེ་ཊི་ད་འདི་དགོས་ན་ཕ་གི་འདུག་དེ་ལ་འཕྲུལ་ཆས་རིགས་ད་དེ། དེ་ནི་མ་པུ་ར་འཕྲུལ་ཆས་རིགས་ཟེར། ད་འཕྲུལ་ཆས་རེད། ཧ་གོ་ཡ། དུག་ལོག་སྤྲོད་ནས་གཟུགས་པོ་སྤྲོད་ནས་རེད། མགོ་སྤྲོད་ནས་རེད། སྣུམ་ཡིན་ནས་རེད། སོ་ཏི་སོ་མི་ཚང་མ་འདུག་ཨ་ནི་དེ་སེན་ཊར་ཊེ་བལ། དེ་སེན་ཊར་ཊེ་བལ་ག་ཚོད་ཞིག་གོང་། 29། 24། 4500། འདི་ཊེ་བལ་ཐོག་དེ་གོང་ཚད་ཁག་ཁག་འདུག་དེ། དེ་འོ་འདུག་དེ། ལ། འདི་ཐབ་ཚང་གི་ཅ་ལག་རེད་ཤག་སོ་སོ་གི་ད་ག་ལ་འོ་རེད། མ་ས་ལ་བླུགས་ས་དང་ཅི་ནི་དང་ད་ལི་དང་འདི་བླུགས་ས་ཡ་ཧོ་འདི་འདི་རེད་ཤག་འདི་ལ་དེ། གཟུགས་པོ་ལ་ཡང་རྔུལ་ནག་དྲི་མ་འདྲ་བོ་ཁ་བ་ཅན་དང་པར་ཕིའུམ། སྐྲ་དཀར་པོ་ཆགས་ཡོད་དུས་ན་ཡང་ཟེར་ཡ་དེ། ཧེ་རིང་། འདི་དེ་བེ་བི་ག་ཅི་བྱས། ཨ་ནི་དེ། ཆུ་བོ་ཏོལ་མར་ཤ། ད་དེ་པུ་ར་གསང་སྤྱོད་སྤྲོད་ད་དེ་ཚོའི་ཨའི་ཊམ་རེད་ཤག་ར། འདི་དེ་ནང་གི་ད། ཁྲུས་རྒྱག་ཡ་གི་སྣོད་ཆས་དང་དེ་འདུག་དེ་པུ་ར་གམ་ལ་དང་ཚང་མ་དེ་འདུག་ཨ། ཨོ་ད་དེ་ནི་པུ་ར་བུག་རེད་ཤག་དེབ་དེབ་པེན་ད་འདི་རེད་ཤག་དེ་ར། ད་བིས་ཀུཊ་གི་ཨའི་ཊམ་འདི་པུ་ར་དེ་འདུག་ཨ། དེ་སོ་སོ་གི་ད་ཅ་ལག་ག་ལ་གང་འཚམ་རྫོགས་འདུག་ད་དེ། ད་མི་པུ་ར་ཉོས་ཉོས་ཉོས་བྱས་ཅ་ལག་རྫོགས་ཤག་དེ་ནི་ཨ་ཊ་ཅི་ནི་མའི་ད་དེ་ཚོ་རེད་འདུག་ཨ་ཡ། མཉམ་འབྲེལ་ཚོང་ཁང་ཕྱིན་ནས་དཔེ་ཡག་པོ་བྱུང་ཡོད་རེད། ད་ང་ཚོ་དེ་ག་ལ་བ་ར་ད་གཞིས་ཆགས་ཀྱི་མི་དེ་ཚོ་མང་ཆེ་ཉོ་ག་དེ་སླེབས་ཡོད་ར་ཡ། འོ་འདི་བྱས་ནས། ཨ་ནི་ཀམ་བལ་ད་འདི་གོ་ན་དེ་འདུག་ཨ་ཡ། ད་དེ། ད། ཅིབ་སི་འདི་པུ་ར་དེ་འདུག་དེ། ད། ཅིག་དེ་འདུག་ཇེ་ལི་ད་ལ་ལི་པོབ་ད་ཁ་ཟས་བཙོང་ཡ་འདུག་སྐད་དེ་ལ། གང་བྱུང་མ་བྱུང་འདུག་དེ་ད་འདི་ག་རེ། ཨ་ལ་དར་ལྕོག་མར་ད་ཁ་བཏགས་རེད། ཅ་ལག་འདུག་ད། བློ་ཝར་ཆུ་ཚ་བོ་བཟོས་དེ་རེད། དེ་ད་འདི་ཀབ་པི་ལེཊ་ད་དེ་ཚོ་དེ་དོ། ཇ་དམ་དགོས་ན་འདི་གང་དོ་དེ། འདི་ཀབ་སྙིང་རྗེ་མོ་འདུག་དེ། དེ་ག་མཐོང་གི་དེ་ཁྱོད་ཚོ། དེ། ད་འོ་འདི་འདི་རེད་ཤག་དེ་ཅ་ལག་ང་རང་ལ་ག་རེ་དགོས་ལབ་པ་དང་པོ། ང་རང་ལ་སོ་མེ་རྫོགས་སོང་ཀྱ། ཁོ་ད་ཅིག་གི་སོ་མེ་ཐོག་གོ་མཐོང་སོང་། སོ་མེ་དེ་ག་ལ་བཞག་འདུག་ད་ངས་ང་ལ་ག་རེ་དགོས་རེད་ལབ་པ་ར། སོ་མེ་ལབ་ཡ་དེ་སེན་སི་ཊེན་ལབ་ཡ་དེ་དགོས། སེན་སི་ཊེན། ཨོ་ད་ང་བེད་སྤྱོད་བྱེད་སོ་མེ་དེ་མི་འདུག་སེན་སི་ཊེན་ལབ་ཡ་དེ་མི་འདུག་ཨོ་སེན་སི་ཊེན་མི་འདུག་སེ་མོ། ང་འོ་དེ་མ་བེད་སྤྱོད་བྱེད་ཀྱི་མེད་ཨ་ཡ། པ་སི་ཏི་ག་ཅི་ཀ་ཀ་ཅི་སྟ་ད་བལ་ཡུལ་ག་ཅི་ཕ་ལོབ་ཆ་ཡང་སྟ་ད་ད་མ་འཇུ་ཏྲེ་ལ་ག་ཅི་ལེ་དུ་ད་པན་ཇ་པ་སི་ཏི་ག་ཅི་ཀ་ཀ་ཅི་མར་ཉོས་ཡིན་ར། སི་བི་ཉོས་ཡིན་ར། ཊི་ཤུ་པེ་པར་ཅིག་ཉོས་ཡིན། ལི་ཅི་ཆ་ཅིག་ཉོས་ཡིན། ད་དེ་མར་དེ་ད་དེ་ཝལ་དོ། ཨ་ནི། མིག་སི་ཉོས་ཡིན། ཀོ་ཀོ་ནཊ་ཇུས་གཉིས། ཐམ་སབ་གསུམ། སི་པ་རའིཊ་གཉིས། ཧྥན་ཊ་གསུམ། ད་འདི་ཤོ་པིང་བྱས་ཡིན་པ། ད་རེས་ཀྱི་ཤོ་པིང་ཞེ་པོ་བྱས་ཡིན་ད་ཀྱི་དཀོན་མཆོག་ག་དེ་ལ་ན། གཞན་པ་དེར་ག་ག་ཅིག་འདྲི་ཡ་ཨའི་ཊམ་དེ་ཨ་ཞང་གིས་ཉོས་ས་ཞེ་ར། ད་ང་རང་བ་ཅའོ་བུ་ཅོ་ཁ་ཤས་ཤིག་ཉོ་བ་ལེ། ག་ཚོད་འདྲ་ཤའོ་ས་འདི་ཚང་མ་ལ། སྒོར་མོ་6400། ག་ཚོད་6400། 4600། ཨ་ལས་6000་མ་རེད་ད། 4600། Only4600། ཕོན་པེ་ནས་སཝེབ་དགོས་རེད། སག་ལ་མ་རེད་ད། ཀེ་ཤ་སྤྲད་རྒྱུ་སག་སག་སག་ལ། ད་ཉོ་ཆ་རྒྱག་ས་ཡིན་འདུག་འོ་ལོ་གསར་ག་ཅིག་ད། ཨ་ནི་ད་རེས་29་ར། ཨ་ནི་སང་ཉིན་གནམ་གང་གནངས་ཉིན་ང་ལོ་གསར་ཚེས་པ་1། ལོ་གསར་དེ་ལ་ལས་ཀ་འདུག་དཀོན་མཆོག་སུ་ཡར་ཅིག་འགྲོ་དགོས་འདུག་མར་ཅིག་འགྲོ་དགོས་འདུག་ཡར་ཅིག་ཉོ་དགོས་འདུག་མར་ཅིག་ཉོ་དགོས་འདུག་གཙང་མ་ཕར་ཅིག་བཟོ་གཙང་མ་ཅིག་ཚུར་ཅིག་བཟོ་དགོས་འདུག་དཀའ་ལས་མེད། ད་སློབ་གྲྭ་དེ་སྟེ་ང་ཚོ་སློབ་གྲྭ། གཞིས་ཆགས་ག་ཅིག་སམ་བྷོ་ཊ། ད་འདི་ང་ཚོ་གཞིས་ཆགས་ཀྱི་སློབ་གྲྭ་སམ་བྷོ་ཊ་རེད། སམ་བྷོ་ཊ་གཞིས་ཆགས་སློབ་གྲྭ། ད་ཡང་སློབ་གྲྭ་ཆེན་པོ་རེད་ད་ད། ཨོ་པར་སེལ་བ་ལ་སླེབས་ཤིག་དེ། ད་ང་ཚོ་གཞིས་ཆགས་ཀྱི་ར་དེ་ལ་ར་ཆུ། ཆུ་ཁ་ལ་ཞུ་ག་རེ་ཡིན་ཟེར་རེད། རྒྱ་གར་གཞུང་གི་ཡ། དེ་ཆུ་པའིབ་དཔེ་མང་པོ་པ་བེར་ཁྱོད་ཚོ་ངས་དེ་ནས་ཡ་སྟོན་འོ་ལ་ག་ལེ་ག་ལེ་འགྲོ་འགྲོ་སྟོན་འོ་ར། དེ་ནས་ཡ་པའིབ་ར་ཆག་པ་ཅིག་ག་རེ་ལྟ་ལོ། དེ། པའིབ་ཆེན་པོ་ཆེན་པོ་བཞག་ཡ་རེད་དེ་དོ། ད་དེ་ནས་མ་ཆུ་ཡིན་ནས་མ་དེ་འཐེན་བྱས་ར་ང་ཚོ་དེ་གཞིས་ཆགས་ནས་མ་དེ་ཆུ་སྤྲད་ཡ་རེད་དོ་རྒྱ་གར་གཞུང་གི། དེ། ཡ་ཡོད་པའིབ་ཡར་གི་པའིབ་ད་བབ་རེ་ཁ་མེད་དེ་མི་པབ་ཤི། ཁྱོད་ཚོ་ཕེ་ཕེ་གི་མཆོད་རྟེན་ཞིག་མཐོང་གི་འདུག་པས། དེ། མཆོད་རྟེན་འདི་ཡ་ཡོད་རྩ་ཆེན་པོ་རེད་ད་ཚོ་མཆོད་རྟེན་འདི། མཆོད་རྟེན་འདི་དཔེ་རྩ་ཆེན་པོ་རེད་དེ་གླང་ཆེན་རི་བ་ལ་ཡོད་གླང་ཆེན། ད་ད་རི་འདི་ཡག་པོ་ཞིག་ད་ད་གླང་ཆེན་ཅིག་མ་ཉལ་བསྡད་རྒྱུ་འགྲོ་མིན་དེ། ད་འདི་ང་ཚོ་གཞིས་ཆགས་ཀེམ་གཉིས་པ་རེད་དེ། ཀེམ་གཉིས་པ་ཆུང་ཆུང་ཅིག་རེད། ད་ང་ཚོ་ཀེམ་ལྔ་ནང་ནས་ད་ཀེམ་གཉིས་པ་ཆུང་ཤོས་རེད་ར། ད་འདི་ཀེམ་གཉིས་པ་རེད། ཀེམ་གཉིས་པ། དེ་དག་ཆུ་པའིབ་གང་འདྲ་པབ་ཤེས་དེ། ད་ང་ཚོ་གཞིས་ཆགས་ཀྱི་མི་དེ་ཚོ་དེ་ཕ་རང་ཀ་སུ་ཞིང་ཁ་བཏབ་མ་ཐུབ་ན་ར་དེ་ད་ཀ་ཇུ་དང་འདི་བཏབ་ཤེས་འདི་པར་ཀ་ཇུ་རེད་དེ། ཀ་ཇུ་སྡོང་པོ་དང་ཨམ་སྡོང་པོ་བཏབ་དོ་ཡ་གཞིས་ཆགས་ག་ཅིག་དེ། པའིབ་གང་འདྲ་པབ་ཤེས་དེ། དོ་ད་འདི་པུ་ར་ཆུ་འཐེན་རེད། ལམ་ཁ་ད་སྙོམས་པ་རེད་ལ་ཡིན། དེ་ཆུ་པའིབ་དེ་ཚོ་ཕབ་དེ་དང་དེ་ག་རི་གི་ཡང་། ད་དེ། ག་རི་ལི་དེ། དེ་ཆུ་པའིབ་དེ་ཚོ་ཕབ་གི་ད་དེ། ད་ང་ཚོ་དེ་མོར་དེ་ད་དེ་མོར་དེ། ཁ་ཙ་ར་རྒྱ་གར་གཉིས་རྡུང་ཁ་རྒྱག་ནས་ར་རྒྱ་གར་གཅིག་on the spot ཤི་ཡིན་ཟེར་དེ་མོར་ད་ག་རང་དེ། ཅི་ད་ང་ཚོ་དེ་ལ་ར་སྔོན་མ་རྡུང་ཁ་མང་པོ་རྒྱག་གི་རེད་དེ་ལ། ད་ཡང་དེ་མོར་དེ་ལ། ང་ཚོ་དེ་མོར་དེ་ལ་ང་རང་ཚོ་གཞིས་ཆགས་སྤུ་གུ་ཡོད་ན་སྦག་སྦག་ག་ལེ་ག་ལེ་བཏང་དགོས་འདུག་ལོ། ཁ་ཙ་ར་ཨེག་སི་ཌེན་ཊི་བྱེད་སོང་ཟེར་དེ་ལོ། ད་དེ་ང་ཚོ་གཞིས་ཆགས་ཀེམ་དང་པོ་སླེབས་རོགས་དེ་གན་ཅིག་ཡོད་རེད་འོ་དེར་དེ། ད་ལྟ་ད་ར་ང་ཚོ་གཞིས་ཆགས་ར་གནམ་གཤིས་ར་སྙོམས་པ་རེད་ཤག་ལ་ཡིན། ད་ལྟ་ད་ར་ང་ཚོ་གཞིས་ཆགས་ཀྱི་གནམ་གཤིས་དོ་ཡང་དཔེ་སྐྱིད་པོ་འདུག་སྦག་སྦག་བཏང་འགྲོ་ར་གྲང་སིང་འགྲོ་རེད་ཤག་ཡང་ཉི་མ་ག་བསྡད་བསྡད་ན་ར་ཚ་བ་འདུག་ད་ར་ཡང་སྦག་སྦག་བཏང་འགྲོ་བསྡད་ན་ད་ར་ཨ་མ་གནམ་གཤིས་ར་ཝའོ་རེད་ཤག་སོ་རོ་མན་ཊིག་གནམ་གཤིས་འདུག་ལོ། ད་དེ་གན་དེ་གསར་པོ་དེ་སླེབས་ད་ང་ཚོ་ཀེམ་ག་ཅི་དེ། དེ་ཡང་གན་དེ་གསར་པོ་འགྲོ་འབྱོར་དེ་ད། དེ་ཨིམ་ལི་ག་འདི་སྐྱེས་ཤི་ད། ད་དེ་པར་ཨིམ་ལི་ཕི་རི་རེད་ད་ལམ་ཁ་འགྲོ་ལ་ཨིམ་ལི་ཟ་ངེ་འགྲོ་ན་སྦག་སྦག་བཀག་ར། ཨ་ནི་ཨིམ་ལི་ཟ་ན་འགྲིག་གོ་རེད་ད། ཨོ་ཁེ། ད་ང་ཚོ་ག་རེ་སླེབས་ལགས་པ། ད་ང་རང་ཀེམ་སླེབས་སོང་། དུས་མོར་དུ་རྫོགས་པ་ད་ར་ག་རེ། ཀེམ་དང་པོ། ད་ང་རང་ཚོ་ཀེམ་དང་པོ་སླེབས་ཏེ། ང་རང་ཚོ་གཞིས་ཆགས་ཀེམ་དང་པོ་ཕུན་ཚོགས་གླིང་། ཁང་ཀླད་112་དེ་རེད། ཁང་ཀླད་112། དེ་ནི་མ་111 110་དུ་ཟེར་ཏེ། ཨ་ནི་དེ་ང་རང་ཚོ་ཀེམ་གྱི་ད་གཞིས་ཆགས་ཀྱི་ལས་ཁུངས་ཀྱི་ལས་ཤག་དུ་ཚོ་དེ་ཚོ་རེད། འདི་པར་ང་རང་ཚོ་ཀེམ་རེད་དེ། ཀེམ་དང་པོ། ཡིན་ན་འགྲོ་དེ་ཤེས་དེ་ཅི་མི་ད་དེ་འགྲོ་དེ་ཤེས་དེ། ཨ་ཡ། ང་ཚོ་ཀེམ་གྱི་ལས་ཁུངས་དེ་དོ་གཞིས་ཆགས་ཀྱི་ལས་ཁུངས། ང་ཚོ་དགོན་པ་འགྲོ་ས་དེ། དགོན་པ་དེ་རེད་མི་ག་བ་ལ། ད་ངའི་ལན་ལས་ཏེ་གདོང་ཁ་ལན། ཚེ་དང་པོ་སབ་ན། आज्ञा नमस्कार। ད་འདིར་ངའི་ལན་དེ་གདོང་ཁ་ལན། འདིར་ང་ཚོ་ལན་གདོང་ཁ་ལན་ལ་འདིར་དེ། ད་འདི་ཝའོ། འོ་ད་འདི་དཔེ་སྙིང་རྗེ་མོ་ར་ནི། འོ་དེ། मज़ा आया। ཨོ་དེ་ས་ནས་འགྲིག་སར་འདུག་ད། ཏིས་ཡ་ནའོ་ལུ་ཤ་ཤི་ཁ་ཡ་མ་རེད། ས་ཆ་གོང་མ་ཅ་འདི་ཀུ་པར་ཀུ་པར་ཀ་གིར་ད། ཀུ་པར་ཀུ་པར་ཀུ་པར། མ་ཏིས་ད་ཁོ་ཐག་པ་དེ་ལུག་ཚེ་ཏིས་མ་ལི་ར། དེ་སྔོན་མ་སྔོན་མ་ངས་བྲིས་སྐྱོར་ད་ད་འདི་སིན་འདི་ཕ་ཀོ་ར་དེ་པོ་ཏ་ལ་ག་ཅི་འདི་ཀར་ཨ་ནི་ཀི་མ་ལ་གོང་ས་མཆོག་སྐུ་པར་ཨ་ནི་ས་སྐྱ་གོང་མ་ཆེ་རྒྱལ་བ་ཀརྨ་པ་ད་འདི་དེ་ད་དེ་ནང་གི་སྒོ་དེ་ནི་མ་གར་ཤན་ཏག་ཏག་ཡ་ཡ་ཨ་ནི་སྙིང་དོན་ཐུན་ཐུན་ཅི་ཡོད་ཚང་མ་བཀྲ་ཤིས་བདེ་ལེགས།